༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་སྟོང་ཕྲག་རིང་གི་རྒྱ་གར་གྱི་སྙིང་རྗེའི་བསམ་པ་གོང་འཕེལ་གཏོང་རྒྱུའི་དུས་ལ་བབ་ཡོད་པ་བཀའ་གནང་བ། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྔ་པ་སྣང་ཞིག་དགོན་པའི་སྐུ་ཞབས་རིན་ཆེན་ཚུལ་ཁྲིམས་ལགས་གློད་གྲོལ་གཏོང་དགོས་པའི་རྒྱ་ནག་གཞུང་ལ་ཞུ་འབོད་བྱས་འདུག། སྐབས་16པའི་བཀའ་ཤག་གི་ངོས་ནས་བྲི་ཀློག་གིས་མཚོན་པའི་སྤྱིར་བཏང་གི་ཤེས་ཡོན་དང་ལག་ཤེས་གཉིས་ཀར་གལ་ཆེན་པོ་བརྩི་བཞིན་ཡོད་ཅེས་སྲིད་སྐྱོང་མཆོག་གིས་གསུངས་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་9 པ་ཕྱི་མའི་ཚེས་30གནམ་གང་དང་། ཕྱི་ལོ་2021ཕྱི་ཟླ་12ཀྱི་ཚེས་4གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡེ་ཤུའི་སྒོམ་སྒྲུབ་ཚོགས་སྡེ་ཞིག་བཙུགས་ནས་ལོ་30འཁོར་བའི་དུས་དྲན་དང་བསྟུན་ནས། ཚོགས་པ་དེའི་འཛུགས་མཁན་ཡེ་ཤུའི་ཆོས་དཔོན་ལོ་རེན་སི་ཧྥི་རི་མན་དང་ལྷན་དུ་གཅིག་སྡུད་ཀྱི་ཤེས་པ་དང་སེམས་གཅིག་བློ་གཅིག་ཅེས་པའི་བཞེད་སྲོལ་ཐོག་ལ་དྲ་ཐོག་གསུང་གླེང་མཛད་པའི་སྐབས། ཤེས་ཡོན་སློབ་སྦྱོང་གི་བསླབ་གཞིའི་ནང་བཟང་སྤྱོད་དང་འབྲེལ་བའི་སློབ་གསོ་སྤེལ་རྒྱུ་འདི་གལ་ཆེན་པོ་ཡིན་པ་དང་། ད་ལྟའི་ཆར་རྒྱ་གར་གྱིས་མི་ལོ་སྟོང་ཕྲག་རིང་ཉམས་ལེན་བྱས་པའི་སྙིང་རྗེའི་བསམ་པ་གོང་འཕེལ་གཏོང་རྒྱུའི་དུས་ལ་བབ་ཡོད་པ་བཀའ་གནང་ཞིང་། ལྷག་པར་ཡེ་ཤུ་ཆོས་ལུགས་ཀྱི་བྱམས་བརྩེའི་ཉམས་ལེན་ཤུགས་ཆེ་གནང་གི་ཡོད་པས། སེམས་པ་བཟང་པོ་བྱེད་རྒྱུར་དོ་སྣང་མང་ཙམ་གནང་དགོས་པ་བཀའ་སློབ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། All religious tradition, especially Christianity, very much sort of emphasis about loving kindness. བདག་ཉིད་ཆེན་པོ་གན་དྷི་ཞལ་བཞུགས་སྐབས་ཁོང་གིས་འཚེ་བ་མེད་པའི་ལམ་དར་ཁྱབ་ཤུགས་ཆེ་གནང་ནས། འཛམ་གླིང་ཡུལ་གྲུ་ཁག་མི་འདྲ་བ་མང་བོ་ནས་བདག་ཉིད་ཆེན་པོ་ཁོང་གི་འཚེ་བ་མེད་པའི་ལམ་དུ་འཇུག་མཁན་མང་པོ་བྱུང་ཡོད་ཅིང་། ད་ནི་ང་ཚོས་ངེས་པར་འབད་བརྩོན་ཡོད་ཚད་བསྟེན་ནས་རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་སྙིང་རྗེའི་བསམ་པ་གོང་སྤེལ་གཏོང་བ་གི་དུས་དང་སྐབས་སུ་བབ་ཡོད། ལར་ནས་ཆོས་ལུགས་ཚང་མ་དང་ཁྱད་པར་ཡེ་ཤུའི་ཆོས་ལུགས་ཀྱི་བྱམས་བརྩེའི་ཉམས་ལེན་ཤུགས་ཆེ་གནང་གི་ཡོད་པ་དང་། ལྟ་གྲུབ་ཀྱི་ཐོག་ནས་ཀྱང་ང་ཚོ་ཚང་མ་དཀོན་མཆོག་གཅིག་གིས་བཀོད་པར་བཤད་དེ་ཡེ་ཤུའི་ཆོས་ལུགས་ལ་ཧ་ཅང་གི་རྒྱུ་མཚན་ཡག་པོ་བགྲང་རྒྱུ་ཡོད་པས། ང་ཚོས་ངེས་པར་སེམས་པ་བཟང་བོ་ལ་དོ་སྣང་མང་ཙམ་གནང་དགོས་པ་བཀའ་གནང་གི་འདུག་ལ། ཡང་གོང་ས་མཆོག་གིས་དེང་སང་གི་དངོས་ཡོད་གནས་ཚུལ་ནི་ངའི་རྒྱལ་ཁབ་དང་ཡུལ་ལུང་ཟེར་ནས་བསམ་བློ་གཏོང་བ་གི་དུས་ཚོད་མིན་པར། འགྲོ་བ་མི་ཡོངས་རྫོགས་ཀྱི་ཆེད་དུ་དགོངས་པ་བཞེས་དུས་སུ་བབ་ཡོད་པ་བཀའ་ཕེབས་སོང་། Reality of the world, you see, no longer time to think my nation, my country. འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་སོགས་འཐབ་འཁྲུག་མང་བོ་བརྒྱབ་སྟེ་ད་ལྟ་ཚང་མ་འཚེ་བའི་རང་བཞིན་ལ་ཡིད་ཐང་ཆད་ཡོད་པ་དང་། མི་ཚོས་མཚོན་ཆའི་ཆེད་དུ་འགྲོ་སོང་གཏོང་རྒྱུ་མང་དྲགས་ནས་འཛམ་གླིང་འདི་དམག་དཔུང་བྲལ་བ་ཟིག་ཏུ་བསྒྱུར་རྒྱུ་གི་ཚོར་བ་ཤུགས་ཆེ་ཡོང་གི་ཡོད། མིའི་གཞི་རྩའི་རང་བཞིན་ནི་སེམས་པ་བཟང་བོ་དང་བྱམས་བརྩེ་ལྡན་པ་ཟིག་ཡིན་ལ། དེང་སང་འཛམ་གླིང་གི་དངོས་ཡོད་གནས་ཚུལ་ནི་ངའི་རྒྱལ་ཁབ་དང་ཡུལ་ལུང་ཟེར་ནས་བསམ་བློ་གཏོང་བ་གི་དུས་ཚོད་མིན་པར། འགྲོ་བ་མི་ཡོངས་རྫོགས་ཀྱི་ཆེད་ལས་དགོངས་པ་བཞེས་དུས་སུ་བབ་ཡོད་པ་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་ལ་ཡེ་ཤུའི་སྒོམ་སྒྲུབ་ཚོགས་པ་དེ་གི་ཨ་མི་རི་ཁ་དང་ཨོ་སི་ཁྲེ་ལི་ཡ། ཡུ་རོབ་དང་ཨེ་ཤ་བཅས་ཀྱི་ནང་གི་ཚོགས་མི་ཚོས་དྲི་བ་འདྲ་མིན་ཞུས་པ་ལས། སིང་ག་པོར་གྱི་བུད་མེད་ཨན་ཇེ་ལི་ན་ཆན་ལགས་ནས། འབྱུང་འགྱུར་རྒྱལ་དབང་སྐུ་ཕྲེང་རྗེས་མ་ལ་བསླབ་བྱ་གལ་གནད་ཆེ་ཤོས་ཅི་ཡོད་ཀྱི་ཐོག་བཀའ་འདྲི་ཞུས་པར། རྒྱལ་དབང་སྐུ་ཐོག་རྗེས་མ་ཡོང་རྒྱུར་ཐུགས་འཚབ་དང་བཅོས་འཕྲུལ་མེད་པ་བཀའ་ལན་གནང་གི་འདུག། The next Dalai Lama, that's not my business. I'm not much concerned. དྲང་བོར་ཞུས་ན་རྒྱལ་དབང་སྐུ་ཐོག་15པ་གི་ཆེད་དུ་སེམས་འཚབ་ལངས་གི་མེད་པར། ཇི་སྲིད་ངོས་རང་གསོན་པོར་བསྡད་པ་དེ་སྲིད་དུ་འཛམ་གླིང་འདི་སྔར་ལས་ལེགས་པ་དང་ཞི་བདེ་ཡོད་པ། འཕྲོད་བསྟེན་ཡོད་པ་གི་ཁོར་ཡུག་ཟིག་ཡོང་རྒྱུར་འབད་བརྩོན་ཞབས་འདེགས་སྒྲུབ་འདོད་ཡོད། རྒྱལ་དབང་སྐུ་ཐོག་རྗེས་མ་དེར་ངོས་ལ་བཅོས་འཕྲུལ་མེད་ཁར་སེམས་ཁྲལ་ཀྱང་དེ་ཙམ་བྱེད་ཀྱི་མེད། དངོས་གནས་བསམ་ན་འབྱུང་འགྱུར་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་གནས་སྟངས་ལ་འགྱུར་བ་འགྲོ་ངེས་རེད་ཅེས་བཀའ་གནང་གི་འདུག་ཅིང་། ཡེ་ཤུ་ཆོས་པ་ལོ་རེན་སི་ཧྥི་རི་མན་ལགས་ནས་གོང་ས་མཆོག་གིས་དེང་རབས་ཤེས་ཡོན་གྱི་ནང་ཀླད་པ་ཡར་རྒྱས་ཙམ་མིན་པར། ནང་སེམས་ཀྱི་ཡར་རྒྱས་སྐོར་གཅིག་དགོས་པ་གསུངས་པ་དེ། རླབས་ཆེན་གྱི་དགོངས་པ་བཞེས་སྟངས་ཟིག་ཡིན་པས། ང་ཚོས་སེམས་ཀྱི་རྣམ་གཞག་གང་མང་ཤེས་དགོས་པ་སོགས་གསལ་སྟོན་གནང་ཡོད་ཅིང་། འཛམ་གླིང་ཡེ་ཤུ་ཆོས་ཀྱི་སྒོམ་སྒྲུབ་ཚོགས་པ་ནི་སྤྱི་ལོ་1991གི་ལོར་ཡེ་ཤུ་ཆོས་ལུགས་པ་ཁག་ཅིག་ནས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བཙུགས་ཤིང་། ཁོང་ཚོའི་ཚོགས་མི་འཛམ་གླིང་ཤར་ནུབ་གང་ས་ལ་ཁྱབ་ཡོད་པ་དང་། གཙོ་ཆེ་ཤོས་ཡེ་ཤུ་ཆོས་ལུགས་ལས་བྱུང་བ་གི་སྒོམ་ཉམས་ལེན་དང་ཐབས་ལམ་སློབ་ཁྲིད་གནང་གི་ཡོད་པ་མ་ཟད། ཕྲུ་གུ་ལོ་ཆུང་ཚོ་ལའང་སྒོམ་ཉམས་ལེན་གྱི་ཐབས་ལམ་སློབ་ཁྲིད་གནང་དང་གནང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱལ་སྤྱིའི་ནག་ཉེས་གུ་ཡངས་ཚོགས་པས་བོད་རྔ་པ་སྣང་ཞིག་དགོན་པའི་སྐུ་ཞབས་རིན་ཆེན་ཚུལ་ཁྲིམས་ལགས་མྱུར་དུ་གློད་གྲོལ་དགོས་པའི་ཞུ་འབོད་ཡི་གེ་ཞིག་ཕྱི་ཟླ་12ཀྱི་ཚེས་1ཉིན་རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་བཙོན་ཁང་འཛིན་སྐྱོང་ཚན་པའི་འགན་འཛིན་ཁྲེན་ཁྲིན་ལི་ཟེར་བའི་མིང་ཐོག་ལ་བཏང་ཡོད་ཅིང་། སྐུ་ཞབས་རིན་ཆེན་ཚུལ་ཁྲིམས་ལགས་ཕྱི་ལོ་2019ལོར་འཛིན་བཟུང་བྱས་པ་ནས་བཟུང་གནས་སྟངས་གང་ཡང་ཤེས་རྟོགས་མེད་པར་ལུས་ཡོད་པས། ཁོང་གི་བདེ་འཇགས་ཐད་བློ་འཚབ་ཆེན་པོ་ཡོད་པ་གསུངས་ཡོད་པ་རེད། རིན་ཆེན་ཚུལ་ཁྲིམས་ལགས་སུ་འདི་ལོའི་ཕྱི་ཟླ་3པའི་ནང་ལོ་4དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། དེ་ཡང་འདི་ལོའི་ཕྱི་ཟླ་8པའི་ཚེས་27ཉིན། རྒྱ་ནག་གཞུང་གིས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འདྲི་གཅོད་ལ་ལན་འདེབས་ཡིག་ཆ་ཞིག་འགོད་འབུལ་བྱས་པའི་ནང་ལ། སྐུ་ཞབས་རིན་ཆེན་ཚུལ་ཁྲིམས་ལགས་ཀྱིས་སྐད་འཕྲིན་བརྒྱུད་རྒྱལ་ཁབ་ཁ་བྲལ་གྱི་ལས་ཀ་བྱས་པར། རྔ་བ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་པ་ལན་འདེབས་བྱས་ཡོད་པ་རེད། བཙན་བྱོལ་ནང་དུ་ཡོད་པའི་རིན་ཆེན་ཚུལ་ཁྲིམས་ལགས་ཀྱི་སྲིང་མོ་ཀུན་བཟང་སྒྲོལ་མ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། རྒྱ་ནག་གཞུང་གིས་རིན་ཆེན་ཚུལ་ཁྲིམས་ལགས་སུ་བཙོན་འཇུག་ཁྲིམས་ཐག་བཅད་ནས་ལོ་1ཙམ་འགྲོ་བཞིན་ཡོད་ན་ཡང་། ད་བར་དུ་ཁྲིམས་ལུགས་ཀྱི་འགྲོ་རིམ་ཐོག་ནས་ནང་མི་ཚོར་གསལ་བཤད་གང་ཡང་བྱས་མེད་པ་མ་ཟད། ཁོང་གི་ཕ་མ་གཉིས་ས་གནས་ཉེན་རྟོག་ཁང་དུ་ཐུག་འཕྲད་བྱེད་བཅུག་པའི་རེ་སྐུལ་ཞུས་ཡོད་པར། ངོས་ལེན་བྱས་མེད་པ་འགྲེལ་བརྗོད་གནང་བྱུང་། སྐུ་ཞབས་རིན་ཆེན་ཚུལ་ཁྲིམས་ལགས་ནི་རྔ་བ་ཁ་ཤུལ་སྡེ་བའི་གཉེར་པ་ཚང་གི་ཕ་བཀྲ་ཤིས་དོན་གྲུབ་དང་མ་མཚོ་ལགས་གཉིས་སུ་སྐྱེས་ཤིང་། ད་ཆ་རང་ལོ་29ཡིན་པ་དང་། རང་ལོ་6ཙམ་ནས་རྔ་བ་ཡུལ་གྱི་བོན་དགོན་ཆེ་ཤོས་སྣང་ཞིག་དགོན་པར་ཆོས་ཞུགས་བྱས་ཏེ་སྔགས་ཀྱི་འཛིན་གྲྭ་ཐོན་ཡོད་པ་ཞིག་རེད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ཨུ་ཏར་ཁཱན་དང་ཧི་མ་ཅལ་གྱི་བོད་མིའི་སྡོད་སྒར་དང་ཉེ་འདབས་ཀྱི་བོད་ཁྱིམ་ཁག་ཏུ་གཟིགས་སྐོར་གནང་ཡོད་ཅིང་། སྐབས་16པའི་བཀའ་ཤག་གི་ངོས་ནས་ཕྲུ་གུ་ཚོར་སློབ་སྦྱོང་སྤྲོད་པའི་སྐབས་ལ། ཡི་གེ་འབྲི་ཀློག་གིས་མཚོན་པའི་སྤྱིར་བཏང་གི་ཤེས་ཡོན་དང་ལག་ཤེས་གཉིས་ཀར་གལ་ཆེན་པོ་བརྩི་བཞིན་ཡོད་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡེ་ར་ལྡུན་གྱི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟའི་བཀའ་ཤག་སྐབས་16པའི་ངོས་ནས། འདི་ཟླ་བ་12པའི་ཚེས་2ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁམས་གླིང་ཚང་གཞིས་སྒར་དང་དེ་ཡི་ཁུལ་དུ་རྟེན་གཞི་བྱས་པའི་རྒྱུད་གྲྭ་དང་བཤད་གྲྭ་གཙོས་དགོན་སྡེ་ཁག་ཏུ་གཟིགས་ཞིབ་གྲུབ་རྗེས། སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དང་ལས་རིགས་སྦྱོང་བརྡར་ལྟེ་གནས་ཁག་གཉིས་ཀྱི་གནས་སྟངས་རྒྱུས་ལོན་བྱས་པ་བརྒྱུད། སྔར་དང་མི་འདྲ་བར་ལས་རིགས་རྣམ་གྲངས་དང་སྤུས་ཚད་དེ་བཞིན་ལས་མིའི་གྲངས་འབོར་དེ་འཕར་ཆག་ཆེན་པོ་ཞིག་ཐེབས་ཏེ། ཡར་རྒྱས་ཆེན་པོ་ཕྱིན་པའི་ཚོར་སྣང་བྱུང་ཞེས་བསྔགས་བརྗོད་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱིར་བཏང་གི་སློབ་སྦྱོང་དང་ལག་ཤེས་སློབ་སྦྱོང་བར་ཆེ་མཐོང་གཅིག་པ་སྤྲད་དེ། སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་ལས་མི་མང་ཙམ་གསོ་སྐྱོང་བྱེད་རྒྱུ་ཡིན་ཞེས་གསུངས་སོང་། ད་ད་ལྟ་ལག་ཤེས་སློབ་གྲྭ་ཚོ་རུ་ཕྱིན་པ་ཡིན་ན། ད་སྔོན་མ་ངའི་བུ་མོ་འདི་བ་སློབ་སྦྱོང་བྱེད་དུས་ཙམ་པ་2016གི་སྔོན་ལ་ང་ཕལ་ཆེར་ལོ་བསྟར་ཆགས་འདྲ་བོ་ཅིག་ཟླ་བ་རྟག་པར་འདྲ་བོ་ཅིག་འདུག་ཕྱིན་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ལག་ཤེས་སློབ་གྲྭ་འདྲ་བོ་ཕྱིན་པ་ཡིན་ན། ད་མཐུན་རྐྱེན་དང་གང་ཅིའི་ཐོག་ནས་དཔེ་མི་སྲིད་ཡར་རྒྱས་ཤུགས་ཆེན་པོ་ཞིག་ཕྱིན་ཤག། དེ་ཚོ་ལ་ཡང་ལེགས་གསོལ་བསྔགས་བརྗོད་ཞུ་ཡ་དང་། ལྷག་པར་དུ་རྒྱ་གར་གཞུང་གི་2020གི་ཤེས་ཡོན་སྲིད་བྱུས་དེ་ནང་ལོགས་ལ་ཡང་ལག་ཤེས་སློབ་སྦྱོང་དང་ཨ་ནི་སྤྱི་བཏང་གི་སློབ་སྦྱོང་བྱེད་ཡ་དེ་གཉིས་ཀ་ལ་ཆེ་མཐོང་གཅིག་པ་སྤྲད་དགོས་ཀྱི་ཡོད་བ། ཨ་ནི་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ལག་ཤེས་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན། དཔེར་ན་ཕྱི་རྒྱལ་འགྲོ་བ་ཡིན་ནའི་གོ་སྐབས་ཡག་ག་འདུག་བ། འདི་བ་ལ་BA MA ཅིག་ཐོན་མ་ཐོན་ད་ཐོན་ཡོད་པ་ཡིན་ནའི་དེ་གི་ཡང་མཐོང་འདི་དང་ཕ་གིའི་ལག་ཤེས་ཡག་པོ་ཅིག་ཡོད་པ་ཡིན་ན་སོ་སོ་སོ་གི་འཚོ་བ་ལ་ཡིན་པ་ཡིན་ནའི་ཕན་ཐོགས་ཡ་ཅིག་ཡོང་གི་ཡོད་དུས་ཙམ་པ། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཚང་མ་ལོ་ཅིག་སློབ་སྦྱོང་ཚད་མཐོན་པོ་ཞེ་པོ་ཅིག་ཐོན་ཟེར་ཡ་དེ་ཁོ་ལས་ཀྱི་དབང་གིས་ལས་རྒྱུ་འབྲས་ཀྱི་ཐོག་ནས་བཤད་པ་ཡིན་ན་ཚང་མ་ཆགས་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཡང་སྲིད་སྐྱོང་མཆོག་གིས་བོད་པའི་སྤྱི་ཚོགས་ཁྲོད་ལག་ཤེས་མི་སྣ་སྐྱེད་སྲིང་བྱེད་རྒྱུ་དེ་གལ་ཆེར་བརྩི་བཞིན་ཡོད་སྐོར་དང་། མ་འོངས་པར་ལས་རིགས་ཆེད་སྦྱོང་བྱེད་མཁན་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལས་ཀའི་ཁོར་ཡུག་གང་མང་མང་བསྐྲུན་རྒྱུ་ཡིན་ཞེས་གསུངས་སོང་། དེ་ལ་བོད་ཕྲུག་ཁྱིམ་སྡེ་དེའི་ནང་ལོགས་ལ་རེད་བ། ཨ་ནི་ཅིག་ཙག་གི་ཙིག་གི་བཟོ་དགོས་ཡ་ད་དེ་ག་ཚང་མ་ལོག་སློབ་ཕྲུག་རང་གིས་བཟོ་ཐུབ་ཡ་གི་གནས་སྟངས་ཤིག་སླེབས་ཡོང་གི་འདུག། ད་སློབ་གྲྭ་དེའི་ནང་ལོགས་ལ་དེ་འདྲ་ཅིག་བཟོ་ཐུབ་ཀྱི་ཡོད་པ་ཡིན་ན། གཞིས་ཆགས་གཅིག་གི་ཆ་མཚོན་པ་ཡིན་ན། ཨ་ནི་བོད་མི་ཁ་ཤས་ཅིག་ལ་ཡ་ལས་ཀ་རག་མ་ཐུབ་པའི་གནས་བབ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་གཞིས་ཆགས་ལ་དགོས་མཁོ་མེད་པའི་གི་སློབ་སྦྱོང་འདི་འདྲ་བྱས་ཏེ་ཨ་ནི་མར་ཡོང་དུས་ཙམ་པ་ཨ་ནི་ལས་ཀ་མ་རག་པ་བྱས་འདུག་ཕྱིན་ལྷག་པའི་ཨ་ནི་རང་གི་ཡོང་གི་འདུག་ཟེར་ན། སོ་སོའི་སྤྱི་ཚོགས་ནང་ལོགས་ལ་ཡང་དགོས་མཁོ་ཆེ་ཡ་ག་རེ་འདུག་འདི་གས་དེ་བལྟས་བྱས་ཨ་ནི་ལག་ཤེས་དང་འདི་ཚོ་སྦྱངས་པ་ཡིན་ན་ཁོ་ཕན་ཐོགས་ཐག་ཆོད་རེད། ཨ་ནི་དེའི་སྒང་ལ་ད་གིན་ཁོ་རང་ཅིག་གསུངས་སོང་བ། ཨ་ནི་སློབ་སྦྱོང་གཞན་པ་ཚོ་ད་ནང་ཅིག་ཕྱི་རྒྱལ་སློབ་གྲྭ་ནང་ལ་ཡང་སློབ་འཇུག་བྱས་གོ་སྐབས་དེ་ཡོང་བསྡད་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་འབྲེལ་བའི་བརྒྱུད་ནས་ལག་ཤེས་སློབ་སྦྱོང་ཐོན་མཁན་ཚོ་ལ་གོ་སྐབས་བྱུང་ན་ཡག་པོ་ཡོང་ས་རེད་ཟེར་ནས། ང་ཚོ་འཚོལ་ཆོག་གི་རེད། འཚོལ་ཆོག་གི་རེད་དེ། ཡིན་ནའི་ད་འདི་མཐའ་གཅིག་ཏུ་འདི་འདྲ་ཅིག་ཡོང་གི་རེད་ཡོང་གི་མ་རེད་ཟེར་ངས་ཞུ་ཐུབ་ཀྱི་མ་རེད། རེད་བ། ཡིན་ནའི་ང་ཚོ་ཐབས་ཤེས་བྱེད་ཆོག་གི་རེད། ད་དུང་བཙན་བྱོལ་བོད་མིའི་མི་འབོར་འཕེལ་འགྲིབ་ལ་ལྟོས་ཏེ་སློབ་མའི་ཤེས་ཡོན་ལ་འཐུས་ཤོར་མི་འགྲོ་བའི་ཆེད་སློབ་གྲྭ་ཁག་ཟླ་སྒྲིལ་གཏོང་རྒྱུ་དེ་བསམ་གཞིག་བྱེད་མུས་ཡིན་ཞེས་གསུངས་སོང་། ད་ཆ་བྱང་ཤར་ཁུལ་ད་བོད་ཕྲུག་ཁྱིམ་སྡེ་ཡོད་མ་རེད། བོད་ཕྲུག་ཁྱིམ་སྡེ་གཉིས་ཀ་ཡོད་མ་རེད། དེ་ཡིན་དུས་ད་སམ་བྷོ་ཊ་གི་འགན་ལེན་དགོས་བྱེད་ཀྱི་རེད་བ། དེ་ནང་བཞིན་ད་ལྟ་ཨུ་ཏར་ཁཱན་ཁུལ་ལ་ཡིན་པ་ཡིན་ན། ད་འདི་ཁུལ་དེ་ད་ལྟ་མ་སུ་རི་བོད་ཁྱིམ་དེ་སྟོབས་ཆེ་ཤོས་འདྲ་བོ་ཅིག་རེད། མ་སུ་རི་བོད་ཁྱིམ་སློབ་གྲྭ་ཁག་བཞི་བརྩིས་པ་ཡིན་ན་ཕྲུ་གུ་1500 600ཡོད་རེད། དེའི་ནང་ནས་ཧི་མ་ལ་ཡའི་ཏོག་ཙམ་ཉུང་ཉུང་རེད། ཡུལ་མི་ད་ཆེས་ཉུང་ཉུང་རེད། དེ་ཚོ་འདྲ་བོ་ཕྱིན་པ་ཡིན་ན། འདིའི་ཁུལ་དེ་མ་སུ་རི་བོད་ཁྱིམ་གྱི་དེ་ཨུ་ཏར་ཁཱན་དང་སིར་མོར་ཌིས་ཊིག་དེ་ག་དེ་མ་སུ་རི་བོད་ཁྱིམ་གྱི་འགན་ལེན་ཐུབ་ན་བསམ་བསམ་འདྲ་བོ་ཞིག་དྲན་པ་རེད། དེ་ནང་བཞིན་ད་དྷ་རམ་ས་ལ་གཡས་གཡོན་འདྲ་བོ་བྱས་ན་ཚང་མ་ད་མང་ཆེ་བ་ཊི་སི་བི་རེད། ཨ་པར་ལོ་ཝར་སུ་ཇཱ་གོ་པལ་པུར་ཨ་ནི་ཅོན་ཏ་ར་དེ་ག་ཚང་མ་ལོ་ཊི་སི་བི་གཅིག་པུ་སློབ་གྲྭ་ལྔ་ཐམ་པ་ཡོད་རེད། བོད་ཀྱི་ས་ཁུལ་ནང་ལོགས་ལ། དེ་ཡིན་དུས་ཧི་མ་ལ་ཡ་ཧི་མ་ཅལ་ཡོངས་རྫོགས་དེ་བོད་ཕྲུག་ཁྱིམ་སྡེ། རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེའི་འགན་བཞེས་ཐུབ་རེད། ལ་དྭགས་ལ་ནི་བོད་ཕྲུག་ཁྱིམ་སྡེ་མ་གཏོགས་ཡོད་ཡ་མ་རེད། དེ་བཞིན་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་ཤེས་ཡོན་གྱི་གནས་ཚད་དང་སློབ་མའི་གྲངས་འབོར་སོགས་འཕར་ཆ་ཕྱིན་ཏེ་ཡར་རྒྱས་ཆེན་པོ་ཞིག་ཕྱིན་འདུག་ཅེས་དང་། མ་འོངས་པར་སློབ་གྲྭའི་གནས་སྟངས་ཀྱི་ཆ་བོད་ཁྱིམ་སློབ་གྲྭའི་ཐག་གཅོད་ལ་རག་ལས་ཀྱི་ཡོད་སྐོར་དང་། སློབ་གཉེར་བ་ཚོས་འབྲི་ཀློག་གིས་མཚོན་པའི་སློབ་སྦྱོང་ཡག་པོ་ཡོད་པ་ཙམ་གྱིས་མི་འགྲིག་པར། ཡ་རབས་གུས་བརྩི་དང་ལྡན་པའི་མི་སྣ་ཞིག་འཚར་ལོངས་བྱས་པ་ཡིན་ན། ད་གཟོད་གཞི་ནས་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཚད་ལྡན་ཞུ་ཐུབ་མཁན་ཞིག་ཆགས་ཀྱི་ཡོད་སྐོར་གསུངས་གནང་སོང་། སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་ནང་ད་ལྟའི་ཆར་སློབ་མ་388ཡོད་པ་དང་། ཕྱི་ལོ་2004ནས་ད་བར་ཁྱོན་སློབ་མ་1857ཙམ་ཐོན་པའི་ཁྲོད། འབུམ་རམས་པ་13དང་སྨན་པའི་སློབ་ཡོན་ཐོབ་མཁན་23། དེ་བཞིན་འཆར་འགོད་པ་ཚོས་སློབ་ཡོན་འདྲ་མིན་ཐོབ་སྟེ་སྤྱི་ཚོགས་འདྲ་མིན་ནང་ཞབས་ཞུ་ཞུ་མཁན་ཧ་ཅང་མང་པོ་ཡོད་པ་རེད་འདུག་ཐེངས་འདིར་སྲིད་སྐྱོང་མཆོག་ཁམས་གླིང་ཚང་བོད་མིའི་གཞིས་ཀ་དང་། དེའི་ཁུལ་གྱི་དགོན་སྡེ་ཁག་སེ་ལ་ཀུ་ལས་རིགས་སྦྱོང་བརྡར་བསྟི་གནས་ཁང་། སེ་ལ་ཀུ་བོད་ཁྱིམ་སློབ་གྲྭ། ཁེ་ར་གི་བོད་མིའི་གཞིས་སྒར་བཅས་སུ་ཆེད་ཕེབས་ཀྱིས་སློབ་གྲྭའི་ཤེས་ཡོན་གྱི་གནས་སྟངས་དང་མི་མང་གི་བདེ་སྡུག་གི་གནས་སྟངས་རྒྱུས་ལོན་བྱས་ཡོད་པ་རེད། ཕྱི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྡེ་ར་ལྡུན་དང་ཧ་བ་བུ་ས་གནས་འགོ་འཛིན་གྱིས་ཨུ་ཏར་ཁཱན་ཌི་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་གཞོན་པ་ཨ་ནནྡ་ཝར་དྷན་མཆོག་དང་མཇལ་འཕྲད་ཀྱིས་ས་གནས་བོད་མི་རྣམས་ལ་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014ཞེས་པའི་སྲིད་བྱུས་ལག་བསྟར་གྱིས། དེ་ཡི་དགོངས་དོན་ལྟར་མཐུན་རྐྱེན་གནང་རོགས་བྱས་ཤིང་སྙན་སེང་ཕུལ་བའི་སྐབས། མངའ་སྡེའི་སྤྱི་ཁྱབ་དྲུང་ཆེ་གཞོན་པ་མཆོག་གིས་རིང་མིན་བོད་པའི་ས་གནས་འགོ་འཛིན་དང་ལྷན་དུ་ཚོགས་འདུ་བསྐོངས་ཏེ་ཐག་གཅོད་བྱ་འཐུས་ཞེས་ལན་འདེབས་གནང་ཡོད་འདུག། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014དེ་ད་ཨ་ནི་ལག་བསྟར་བྱེད་ཡ་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ལ་ཨ་ནི་ད་ལྟའི་བོད་མི་གི་ད་དེ་ལ་ཡང་ང་ཚོ་དུས་སྟོན་ཁག་ནང་ལ་ཨ་ནི་ཅིག་དཀའ་ངལ་ག་རེ་ག་རེ་ཡོད་མེད་དེ་ཚོ་ཨ་ནི་ཁོ་རང་ལ་ཡ་འདུག་སྙན་སེང་ཞུས་བྱས་ནས། ཨ་ནི་དེའི་ཐོག་ལ་དགོངས་བཞེས་གནང་རོགས་བྱེད་ཞུས་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་དེ་ཁོ་རང་གིས་ད་རིང་མིན་ཨ་ནི་ང་ཚོ་དེ་ས་གནས་འགོ་འཛིན་དང་མཉམ་དུ་ཨ་ནི་འབྲེལ་ཡོད་རྒྱ་གར་གྱི་དཔོན་རིགས་ཁག་ཅིག་བྱས་ཨ་ནི་ཚོགས་འདུ་ཞིག་སྐོང་གི་ཡིན་གསུངས་འདུག། དེ་ནས་སྲིན་མོ་རྫོང་ཁོངས་སྤོན་ཊ་དང་སྤུ་རུ་བ་ལ། ཁམས་ཀ་ཐོག་བོད་མིའི་གཞིས་སྒར། ཀམ་རོ་བོད་མིའི་གཞིས་སྒར་བཅས་སུ་ཕེབས་རྒྱུ་ཡིན་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གཞུང་གིས་རྒྱ་སྐད་རྒྱ་ཁྱབ་ཏུ་གཏོང་བཞིན་པའི་ལས་འགུལ་དེ་ནི་བོད་སྐད་སོགས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་མེད་པར་བཟོ་ཐབས་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཉེ་ཆར་དུས་རབས་གསར་པའི་ནང་སྐད་ཡིག་ཡི་གེ་ཤུགས་སྣོན་རྒྱ་ཁྱབ་ཏུ་གཏོང་དགོས་པའི་ལས་དོན་གྱི་བསམ་ཚུལ་ཞེས་པ་ཕྱིར་བསྒྲགས་བྱས་པའི་ནང་ལ། ཕྱི་ལོ་2025གོང་ལ་སྤྱི་ཁྱབ་སྐད་ཡིག་གམ་རྒྱ་སྐད་དེ་བཞིན་རྒྱལ་ཡོངས་ཀྱི་མི་འབོར་85%ཡིས་བེད་སྤྱོད་གཏོང་ཐུབ་པ་བྱེད་རྒྱུ་དང་། ཕྱི་ལོ་2035སླེབས་པའི་སྐབས་སུ་རྒྱ་སྐད་དེ་བཞིན་མི་རིགས་ས་ཁོངས་དང་གྲོང་གསེབ་ས་ཁུལ་བཅས་ཀྱི་ནང་མངོན་གསལ་དུ་བེད་སྤྱོད་གཏོང་ཐུབ་པ་བྱ་དགོས་ཞེས་སྤེལ་ཡོད་པ་རེད། རྒྱ་ནག་གཞུང་གི་རྒྱ་སྐད་རྒྱ་སྐྱེད་ཀྱི་སྲིད་བྱུས་དེ་ཡིས་སྤྱི་ཚོགས་ནང་བོད་ཀྱི་སྐད་ཡིག་གི་ནུས་པ་མེད་པར་བཟོས་པ་དང་། བོད་སྐད་དང་བོད་ཡིག་གི་ཁོར་ཡུག་རྩ་གཏོར་དུ་གཏོང་རྒྱུ་ཡིན་པ་གསལ་པོ་རེད་ལ། གྲངས་ཉུང་མི་རིགས་གཞན་དང་དེའི་སྐད་ཡིག་ལ་ཡང་དཀའ་ངལ་དང་ཉེན་ཁ་གཅིག་མཚུངས་འཕྲད་རྒྱུ་ཡིན་པ་རྒྱ་ནག་གི་མཁས་པ་དང་ཉམས་ཞིབ་པ་མང་པོས་འགྲེལ་བརྗོད་བྱེད་ཀྱི་ཡོད་པ། དེ་དང་ཕྱོགས་མཚུངས་སེམས་ཁྲལ་བྱེད་ཀྱི་ཡོད་པ་བོད་ཀྱི་གནད་དོན་ཐོག་ཉམས་ཞིབ་གནང་མཁན་སངས་རྒྱས་སྐྱབས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཉེ་ལམ་ནས་རྒྱ་ནག་གཞུང་གིས་རྒྱ་སྐད་སློབ་ཁྲིད་བྱེད་རྒྱུའི་ཐད་སྲིད་བྱུས་ལག་བསྟར་བྱས་པ་ནས་བཟུང་། ཨ་མདོ་མགོ་ལོག་ཕྱོགས་ཀྱི་སེང་འབྲུག་སྟག་རྩེ་སློབ་གྲྭས་གཙོས་པའི་བོད་ནང་གི་སྒེར་གཉེར་སློབ་གྲྭ་དྲུག་དང་། བྲག་འགོ་དགེ་ལྡན་ནང་བསྟན་སློབ་གྲྭ་སོགས་སྒོ་རྒྱག་དགོས་བྱུང་ཡོད་པ་མ་ཟད། བོད་ནང་གུང་གསེང་སྐབས་ཀྱི་སྐད་ཡིག་ཟུར་ཁྲིད་ཟབ་སྦྱོང་གི་འཛིན་གྲྭ་སོགས་ལ་ཡང་དམ་དྲག་བྱས་ཏེ། སློབ་གྲྭའི་ནང་སློབ་ཕྲུག་ཚོར་རྒྱལ་ཞེན་རིང་ལུགས་ཀྱི་བསམ་བློའི་འདུ་ཤེས་སྤྲད་ནས། དམར་ཤོག་གི་བཀའ་ལ་ཉན་པ་དང་དམར་ཤོག་གི་རྗེས་སུ་འབྲང་དགོས་པའི་སློབ་གསོ་སྤྲོད་བཞིན་ཡོད་པ་རེད། ལྷ་ས་གྲོང་ཁྱེར་སྤྱི་ཁྱབ་པ་དང་སྤྱི་ཁྱབ་པ་གཞོན་པ་བཅས་ཁྱོན་དཔོན་རིགས་15གསར་དུ་བསྐོ་གཞག་བྱས་པའི་ཁོངས་སུ། བོད་མི་བཞི་ལས་མེད་པ་ནི། རྒྱ་ནག་གི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཀྱི་རང་སྐྱོང་ལ་བརྩི་བཀུར་དགོས་ལུགས་འཁོད་པ་དེ་རྩིས་མེད་དུ་བཏང་བ་ཞིག་དང་། མི་རིགས་ཀྱི་ཁྱད་ཆོས་ལ་རྡོག་རོལ་བཏང་བ་མཚོན་དོན་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་10པའི་ཚེས་19ཉིན་རྒྱ་ནག་གཞུང་གིས་ཝང་ཅུན་ཀྲེན་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པའི་རྗེས། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་གི་འགོ་ཁྲིད་མང་པོ་ཞིག་འཕོ་འགྱུར་གཏོང་བཞིན་ཡོད་ཅིང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་ཀྱི་ས་ཁུལ་དེ་དག་ནང་གསར་དུ་བསྐོ་གཞག་བྱས་པའི་དཔོན་རིགས་མང་ཆེ་བ་རྒྱ་རིགས་ཡིན་འདུག། དཔེར་ན། ལྷ་ས་གྲོང་ཁྱེར་གྱི་སྐབས་གསར་པའི་མི་དམངས་སྲིད་གཞུང་གི་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོང་ཁྱེར་སྤྱི་ཁྱབ་གཞོན་པ་བཅས་ཁྱོན་དཔོན་རིགས་15ཡོད་པའི་ཁོངས་ནས་བཞི་མ་གཏོགས་གཞན་ཚང་མ་རྒྱ་རིགས་ཡིན་པ་རྒྱ་ནག་གཞུང་འབྲེལ་གྱི་གསལ་བསྒྲགས་ཡིག་ཆའི་ནང་འཁོད་འདུག། བོད་ནང་མིང་འབོད་གནང་འདོད་མེད་པའི་བོད་མི་གནས་ཚུལ་མཁོ་སྤྲོད་པ་དེ་ཡིས་ད་ཆ་ལྷ་ས་ཁུལ་གྱི་འཛིན་སྐྱོང་གི་སྐད་ཡིག་གཙོ་བོ་རྒྱ་ཡིག་བཀོལ་སྤྱོད་བྱེད་བཞིན་པ་མ་ཟད། གྲོང་ཁྱེར་སྲིད་གཞུང་གི་དཔོན་རིགས་མཐོ་གྲས་70%ལྷག་གིས་བོད་ཡིག་འབྲི་ཀློག་ཤེས་ཀྱི་མེད་པ་འགྲེལ་བརྗོད་གནང་བྱུང་ལ། ཛ་དྲག་གི་གནས་ཚུལ་ནི་ད་ལྟ་ལྷ་ས་གྲོང་ཁྱེར་ནང་མི་འབོར་60%་ཡིན་པ་འགྲེལ་བརྗོད་གནང་བྱུང་། ལོ་རབས་70རྫོགས་མཚམས་དང་80འི་ནང་བོད་ཀྱི་ས་ཁུལ་ཁག་ནང་བོད་རིགས་དཔོན་རིགས་མང་པོ་ཞིག་བསྐོ་བཞག་བྱས་པའི་སྲིད་བྱུས་ལག་བསྟར་བྱས་ཡོད་ཀྱང་། འདས་པའི་ལོ་ཤས་ནང་སྲིད་བྱུས་དེར་འགྱུར་བ་ཆེན་པོ་ཞིག་གཏོང་བཞིན་ཡོད་པ་ངོ་སྤྲོད་གནང་གི་འདུག། སྔོན་མ་ནས་ཡིན་ན་མི་རིགས་རང་སྐྱོང་ཡིན་ཟེར་ནས་དཔེ་འདྲ་ཡང་ན་གཅིག་བོད་པའི་ལས་བྱེད་70%ཙམ་བྱས། རྒྱ་མིས་30%ཙམ་བྱས། འོན་ཀྱང་རྒྱ་མིའི་དེ་ལས་ཁུངས་དེ་གནད་འགག་ཆེ་ས་དེ་རྒྱ་མིས་བཟུང་། འོན་ཀྱང་གྲངས་ཀ་ཡིན་ན་བོད་པ་དེ་ཚོ་མང་བ་དེ་འདྲ་བྱེད་ཀྱི་ཡོད། འོན་ཀྱང་ད་ལྟ་ད་བོད་རང་སྐྱོང་ལྗོངས་དེ་ལྷ་ས་གྲོང་ཁྱེར་དང་དེ་ཚོ་བྱེད་སྟངས་དེ་ད་དཔེ་དེ་མངོན་གསལ་དོད་པོ་ད་རྒྱ་མི་མང་། ཕལ་ཆེར་70%ཙམ་རྒྱ་མི་བྱས། 30%ཙམ་བོད་པ་བྱས། བོད་པ་དེ་ནི་ད་ཁོ་དེ་འདྲའི་ཙམ་ཞིག་རེད་དེ་འདུག། དེ་འདྲ་བྱས་ན་ཁོ་ཚོ་དེ་བོད་ནང་ལ་ཆོས་དང་རིག་གཞུང་ལྷག་པར་དུ་སྐད་ཡིག་དེ་རྒྱ་སྐད་རང་སྒང་ལ་འགྲོ་ཡ་ཡོད་པ། དེ་སྒང་ལ་སྲིད་ཇུས་དེ་ལག་བསྟར་བྱེད་ཡ་དེ་ཤུགས་ཆེ་རུ་བཏང་ཡ་དང་། དེ་ལ་ད་དེ་མངོན་གསལ་དོད་པོ་ཆགས་ཡ། ལྷག་པར་དུ་དེ་ནི་སྔོན་མ་ནས་ནི་ཁོ་ཚོ་ཅིག་མི་རིགས་རང་སྐྱོང་ཡིན་པ་གི་རྣམ་པ་འདྲ་ཅིག་ཚུར་སྟོན་ཡ་བྱོས། དེ་རྣམ་པ་ཆེ་གི་དེ་རྫུན་མ་གི་དེ་རྣམ་པ་དེ་ཡང་མེད་པ་བྱས་ནས་ད་མངོན་གསལ་དོད་པོ་དཔེ་དེ་དམར་རྗེན་ཐོག་ནས་ད་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོ་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ལག་ལེན་བྱས་ཡོད་པ་དེ་གསལ་བོ་ཅིག་མཚོན་བསྡད་འདུག་བསམ། རྒྱ་ནག་གཞུང་གི་སྲིད་བྱུས་འོག་རྒྱ་རིགས་མང་པོ་ཞིག་བོད་ཀྱི་ས་ཁུལ་དུ་གནས་སྤོས་ཀྱིས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཐབས་སྲིད་བྱུས་སྤེལ་བཞིན་ཡོད་པ་དེ་ད་ཆ་འགྱུར་བ་ཕྱིན་ཏེ། བོད་རིགས་རང་སྐྱོང་ས་ཁུལ་གྱི་ལས་ཁུངས་ཁག་ནང་རྒྱ་སྐད་མ་གཏོགས་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་སའི་ཁོར་ཡུག་མེད་པ་བཟོ་ཐབས་ཀྱི་སྲིད་བྱུས་སྤེལ་བཞིན་ཡོད་འདུག། དཔོན་རིགས་དེ་ཚོ་ལ་ཐུག་ཡ་དང་སྐད་ཆ་བཤད་དགོས་ན་རྒྱ་སྐད་མ་གཏོགས་འགྲོ་ས་ཡོད་མ་རེད། ཚོགས་འདུ་ཚོགས་འདུ་རྒྱ་སྐད་གང་ན་ཁོ་རྒྱ་སྐད་མ་གཏོགས་དེ་མིན་འགྲོ་ས་མེད་པ་བཟོ་ཡ་དེ་ད་ལྷ་ས་གྲོང་ཁྱེར་འགོ་བཙུགས་ཏེ་རིམ་པས་རིམ་པས་དེ་ནི་གྲོང་ཁྱེར་དང་ས་ཁུལ་གཞན་པར་ཏན་ཏན་ཁྱབ་ཀྱི་རེད། དེ་ཁོ་རྒྱ་ནག་གཞུང་སྲིད་ཇུས་ཇུས་འགོད་ཅིག་ཡིན་པ་ཅིག་ཧ་ཅང་གསལ་བོ་རེད། ག་རེ་ཟེར་ན་ལྷ་ས་ནས་ད་ལྟ་ཨང་དང་པོ་དེ་འདྲ་འགོ་བཙུགས་པ་རེད། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནི་མི་རིགས་མཐུན་སྒྲིལ་དཔེ་བཟང་གི་ས་ཁུལ་ཞིག་ཏུ་བསྒྱུར་རྒྱུ་ཡོངས་གྲགས་གཏན་འབེབས་ཟིན་ཞིང་། དེའི་ནང་བོད་ཀྱི་ནང་ཆོས་རྒྱ་ནག་ཅན་དུ་བསྒྱུར་རྒྱུ་དང་། མི་རིགས་མཉམ་འབྲེལ་དར་སྤེལ་དགོས་པ། བོད་ཀྱི་རིག་གཞུང་ནི་རྒྱ་ནག་གི་རིག་གཞུང་གི་ཆ་ཤས་ཡིན་པ་བཟོ་ཐབས་བཅས་ལ་འབད་བརྩོན་ཤུགས་ཆེན་བྱེད་མུས་ཡིན་ཞིང་། དེ་དག་གི་དམིགས་ཡུལ་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་རྩ་བའི་སྲིད་བྱུས་ཤིག་ཡིན་པ་ཟླ་བ་ཚེ་རིང་ལགས་ཀྱིས་གསུངས་བྱུང། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། ཕྱི་ཟླ་11གི་ཚེས་19ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་གནང་དོན་ལྟར། ཕྱི་ཟླ་12ཀྱི་ཚེས་1ཉིན་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ཀྱི་དྲུང་ནས་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་བཞེས་ཡོད་པ་ལྟར། དོན་གཅོད་གསར་པའི་ངོས་ནས་གཙོ་བོ་བོད་དོན་བདེན་མཐའ་གསལ་ཐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་རྒྱ་ཞི་མོལ་ཡོང་ཐབས་སུ། འབད་འབུངས་གནང་རྒྱུའི་ཆེད་ཨ་རིའི་གནད་ཡོད་དཔོན་རིགས་ཚོར་ཞུ་གཏུག་སོགས་ལ་ཤུགས་སྣོན་རྒྱག་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། དོན་གཅོད་གསར་པ་རྣམ་རྒྱལ་ཆོས་གྲུབ་ལགས་ནི་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་དང་བོད་མིའི་སྲིད་བྱུས་ཉམས་ཞིབ་ཁང་སུ་ལོ་འགའ་ཤས་རིང་སྲི་ཞུ་བསྒྲུབས་མྱོང་ཡོད་པ་དང་། ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སེಟ್ስ་ཀྱི་བྷི་རན་ཌིན་གཙུག་ལག་སློབ་གྲྭ་ཆེན་མོ་ནས་རྒྱལ་སྤྱིའི་ཡུན་གནས་འཕེལ་རྒྱས་ཐོག་ལ་གཙུག་ལག་རབ་འབྱམས་པ་དང་། ཨ་རིའི་ཝ་ཤིང་ཊོན་གཙུག་ལག་སློབ་ཆེན་ནས་མི་རྒྱུད་བྱུང་རབས་དཔྱད་རིག་གི་ཐོག་ལ་འབུམ་རམས་པའི་སློབ་གཉེར་གནང་ཡོད་པ་རེད། ཕྱི་ཟླ་12ཀྱི་ཚེས་1ཉིན་མོ་འདི་ནི་འཛམ་གླིང་ཡོངས་ལ་ཨེ་ཙི་གཉན་ནད་རེག་དུག་ཉིན་མོ་ཞེས་ནད་གཞི་འདིར་འགོག་ཐབས་ཀྱི་གཉེན་པོ་བསྟེན་ཚུལ་ཐད་གོ་རྟོགས་སྤེལ་བའི་ཉིན་མོ་ཞིག་ཡིན་པ་རེད། འདི་ལོའི་དུས་དྲན་གྱི་གོ་རྟོགས་སྤེལ་བའི་བརྗོད་གཞི་རུ་འདྲ་མཉམ་མེད་པ་འགོག་པ་དང་ཨེ་ཙི་འགོག་པ། ནད་ཡམས་འགོག་པ་ཞེས་གཏན་འབེབས་གནང་ཡོད་པ་རེད། རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཨེ་ཙི་གཉན་ནད་རེག་དུག་གི་ནད་གཞི་ཡོད་པའི་མི་གྲངས་50སྐོར་ཞིག་ཡོད་པ་ཤེས་རྟོགས་བྱུང་ཡོད་ཀྱང་། འདས་པའི་ལོ་6གི་རིང་ཨེ་ཙི་གཉན་ནད་རེག་དུག་གི་ནད་གཞི་ཕོག་པའི་བོད་མིའི་གྲངས་འབོར་ཉུང་དུ་ཕྱིན་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་འདིའི་སྐོར་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ད་ལྟའི་ཆ་ལ་ལོ་6ཙམ་དུ་2014ནས་ཏེ་ངེད་ཀྱིས་འདི་ལས་འགན་དེ་ཅིག་གཉན་ནད་རེག་དུག་གི་འབྲེལ་ཡོད་ལས་བྱེད་ཅིག་ཨེ་འདྲ་ཅིག་འགན་དེ་འདི་ཐོབ་བསྐོས་པ་རེད། ད་ནི་འདི་ནས་མར་ལས་ཀ་བྱེད་དུས་ཙམ་པ་ལ་ཡ། ད་འདི་ནས་མར་ལྟ་བསྡད་དུས་ཙམ་པ་ནད་པའི་གི་གྲངས་ཀ་དེ་ཏོག་ཙམ་མར་ཉུང་དུ་ཉུང་དུ་ག་ལེ་ག་ལེ་ཅིག་ལོ་ནས་ལོ་ཉུང་དུ་ཉུང་དུ་འགྲོ་ཡ་གི་ཨེ་འདྲ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག། ཨེ་ཙི་འགོས་ནད་ཅེས་པ་ནི་ནད་འབུའི་མིང་ལ་བརྟེན་ནས་བཏགས་པའི་ནད་ཅིག་ཡིན་ཞིང་། ནད་དེ་འགོས་པའི་རྗེས་ནད་འབུ་དེ་ཡིས་མིའི་གཟུགས་པོའི་ནང་གི་ནད་རིགས་བཀག་འགོག་བྱེད་པའི་ནུས་པ་ཡོངས་རྫོགས་འཇམས་སུ་བཅུག་སྟེ། ནད་རིགས་ཆེ་ཆུང་གང་ཞིག་ཡིན་རུང་འགོས་སླ་བ་མ་ཟད། མཐར་ནད་རིགས་དེ་ཡིས་ཚེ་སྲོག་ཀྱང་འཕྲོག་གི་ཡོད། ཨེ་ཙི་འགོས་ནད་དེ་གཙོ་བོ་ཁྲག་གི་བརྒྱུད་ནས་འགོས་ཀྱི་ཡོད། དཔེར་ན། འགྱིག་ཤུབས་མེད་པར་ལུས་འབྲེལ་བྱས་པ་དང་། སྐྲ་བཞར་ཁང་ནས་སྐྲ་བཞར་བའི་སྐབས། དེ་བཞིན་སྨྱོ་རྫས་རིགས་ལོངས་སུ་སྤྱོད་པ་སོགས་ཀྱི་སྐབས་སུ་ནད་དེ་འགོས་རྒྱུའི་ཉེན་ཁ་ཡོད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ཁྲོད་ནད་གཞི་དེ་སྔོན་འགོག་ཐབས་ལམ་དང་། ནད་པ་རྣམས་ལ་དགོས་གལ་སྨན་བཅོས་ཀྱི་མཐུན་འགྱུར་སོགས་བསྐྲུན་བཞིན་ཡོད་པས། ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་ཀྱི་ཐོ་འགོད་གཞིགས་ན། རྒྱ་གར་ནང་བོད་མི་ཨེ་ཙི་ནད་པ་53ཡོད་པ་འགྲེལ་བརྗོད་གནང་གི་འདུག། འདི་ནང་ལོགས་ནས་ནད་པ་43ཅིག་ཐད་ཀར་གྱི་མེ་ཌི་ཀལ་གྱི་ཅིག་ཏེ་སྨན་བཅོས་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་སྨན་དུ་ལེན་ག་འགྲོ་དུས་ཙམ་པ་ལ་ཡ་ཛ་དྲག་གི་སྨན་ལེན་སྨན་བཅོས་བྱེད་དུས་ཙམ་པ་ལམ་གྲོན་དང་ནད་གཡོག་གི་མཐུན་འགྱུར་དེ་འདྲས་བྱ་དང་བྱ་བཞིན་པ་ཆགས་བསྡད་ཀྱི་ཡོད། ཨ་ནི་ནད་པའི་གི་གྲངས་ཐོ་དེ་ལ་ཡ་ད་ཅིག་སེམས་ཁྲལ་ཞུ་བ་ཅིག་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ད་ལྟ་ནད་པའི་གི་སྨན་བཅོས་ཡང་ད་ཨེན་ཊི་རེ་ཊོ་ཝའི་རལ་ARTགི་སྨན་ཞིག་ཡོད་རེད་བ་ལ། འདི་རྒྱ་གར་གཞུང་གི་ART སེན་ཊར་ནས་རིན་མེད་ཐོག་ནས་གནང་གི་ཡོད་རེད། སྤྱིར་བཏང་སྤྱི་ཚོགས་ནང་ཨེ་ཙི་ནད་པར་ལྟ་སྟངས་དང་སྤྱོད་ཚུལ་དབྱེ་འབྱེད་ཀྱི་རྐྱེན་པས་ནད་པ་རྣམས་མདུན་ཐོན་མཚམས་འཇོག་བྱེད་ཀྱི་ཡོད་པ་རེད། ཨེ་ཙི་ནད་གཞི་འགོས་པའི་གང་ཟག་གི་ཕྱིའི་ཤ་མདོག་དང་གཟུགས་དབྱིབས་ནས་ནད་གཞི་ཡོད་མེད་ཤེས་རྟོགས་དཀའ་ཞིང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ལོ་ལྟར་བོད་མི་800ལྷག་ལ་ནད་དེ་འགོས་ཡོད་མེད་བརྟག་དཔྱད་གནང་གི་ཡོད་པའི་ཁྲོད་ནད་རྟགས་ཡོད་པའི་བོད་མི་ཧ་ཅང་གི་ཉུང་ཉུང་ཡིན་འདུག། འོན་ཀྱང་བོད་མི་ཁག་ཅིག་ལ་ནད་གཞི་གཞན་རིགས་ཀྱི་དཀའ་ངལ་འཕྲད་དེ་བརྟག་དཔྱད་བྱས་པའི་སྐབས་ཨེ་ཙི་ནད་གཞི་ཕོག་ཡོད་པ་ཤེས་རྟོགས་བྱུང་གི་འདུག་ཅེས་བསྟན་འཛིན་བསོད་ནམས་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། དཔེར་ན་ཨེ་ཙི་འགོས་ནད་ཡོད་པའི་ནད་པ་ལ་སྤྱིར་བཏང་གི་ཆམ་པའི་ནད་ཕོག་རྗེས་སྨན་བཅོས་བྱས་ཀྱང་ནུས་པ་ཐོན་མི་ཐུབ་པར་གློ་ཚད་དུ་འགྱུར་བ་མ་ཟད། ནད་གཞི་རིམ་བཞིན་ཇེ་སྡུག་ཏུ་སོང་སྟེ་མཐར་ནད་དེ་ཡིས་ཚེ་སྲོག་ཀྱང་འཕྲོག་གི་ཡོད་པ་ཡོངས་གྲགས་ཡིན་འདུག། འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་ལོ་ལྟར་སྤྱི་ཟླ་12ཚེས་1ཉིན་ནི་འཛམ་གླིང་ཨེ་ཙི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་ཉིན་མོར་གཏན་འབེབས་གནང་སྟེ། ཉིན་འདིར་འཛམ་གླིང་ས་ཕྱོགས་གང་སར་ནད་གཞི་འདིའི་ཐད་གོ་རྟོགས་ལས་འགུལ་མང་དག་ཞིག་སྤེལ་གྱི་ཡོད་པ་དང་ཕྱོགས་མཚུངས། བཞུགས་སྒར་རྡ་རམ་ས་ལར་ཉིན་འདིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། ཀུན་ཕན་ནད་གསོ་ཁང་། བདེ་ལེགས་སྨན་ཁང་། བོད་ཀྱི་སྨན་རྩིས་ཁང་། བོད་ཀྱི་བུད་མེད་ལྷན་ཚོགས་བཅས་ཚོགས་པ་ཁག་མཉམ་རུབ་ཀྱིས་ནད་གཞི་དེ་ཕོག་ཡོད་མེད་བརྟག་དཔྱད་དང་གཏམ་བརྗོད་ཀྱི་ལམ་ནས་གོ་རྟོགས་ལས་འགུལ་སྤེལ་ཞིང་། ཀུན་ཕན་ནད་གསོ་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། སྤྱི་ཚོགས་ཀྱིས་འགན་འཁུར་བའི་སྒོ་ནས་ཨེ་ཙི་འགོས་ནད་ལ་འཐབ་རྒོལ་བྱེད་དགོས་པ་གསུང་གི་འདུག། ང་ཚོའི་ལས་ཀ་མང་པོ་ཅིག་སྤྱི་ཚོགས་རང་གིས་འགན་མ་འཁུར་བ་བྱས་ནས། སྤྱི་ཚོགས་རང་གིས་དོ་སྣང་མེད་པའི་ཐོག་ནས་ཨེ་ཙི་ཡིན་ན་རེད། ཐ་མག་ཉལ་ཐ་འཐུང་མཁན་ཡིན་ན་རེད། ད་ལྟ་ཅིག་ཧེ་པ་ཊའི་ཊི་སི་ཡིན་ན་རེད། མང་པོ་ཅིག་སྤྱི་ཚོགས་རང་གིས་དོ་སྣང་མེད་པའི་ཐོག་ནས་དང་སྤྱི་ཚོགས་ཀྱི་འགན་འཁུར་མེད་པའི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡང་དར་སྤེལ་འགྲོ་གི་ཡོད་རེད། གཞན་ཡང་འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ནང་མི་གྲངས་ས་ཡ་36ལྷག་ཨེ་ཙི་ནད་གཞི་ཡིས་མནར་བཞིན་ཡོད་པ་མ་ཟད། ཕྱི་ལོ་2020ལོའི་ནང་མི་གྲངས་འབུམ་དྲུག་ལྷག་འགོས་ནད་དེའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་ཡོད་པ་དང་། 2020ལོའི་ནང་ནད་པ་གསར་པ་ས་ཡ་གཅིག་དང་ཕྱེད་ཀ་བྱུང་ཡོད་པ་བསྒྲགས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ད་ལྟ་ཧོང་ཀོང་གི་བཙོན་དུ་ཚུད་པའི་གསར་འགྱུར་ལས་རིགས་ཀྱི་མི་སྣ་ཇི་མི་ལའེ་དང་ཁོང་གིས་གསར་གཏོད་བྱས་པའི་ཀུ་ཤུ་ཉིན་རེའི་གསར་ཁང་གི་ལས་མི་ཡོངས་ལ། ད་ལོའི་གསར་འགྱུར་རང་དབང་གི་གསེར་སྨྱུག་གཟེངས་རྟགས་ཞེས་པ་དེ་གནང་རྒྱུ་ཡིན་པ། རེས་གཟའ་ལྷག་པའི་ཉིན་འཇར་མན་གསར་འགྱུར་པར་སྐྲུན་སྡེ་ཚན་གྱིས་གསལ་བསྒྲགས་བྱས་ཡོད་ཅིང་། གཟེངས་རྟགས་མཛད་སྒོའི་གསལ་བསྒྲགས་ནང་སྐུ་ཞབས་ཇི་མི་ལའེ་ནི་རྒྱ་ནག་གཞུང་གིས་ཧོང་ཀོང་ལ་སྟངས་འཛིན་བྱས་པར་སྦས་གསང་མེད་པར་སྐྱོན་བརྗོད་བྱེད་མཁན་ཞིག་དང་། དམངས་གཙོ་ལས་འགུལ་ལ་བློ་བརྟན་འགྱུར་མེད་ཐོག་རྒྱབ་སྐྱོར་གནང་མཁན་ཞིག་ཡིན་པར་བསྔགས་བརྗོད་གནང་ཡོད་པ་རེད། སྐུ་ཞབས་ཇི་མི་ལའེ་ཡི་བུ་སི་བྷེ་སི་ཅན་ལའེ་ལགས་ཀྱིས། ཁོང་གི་པཱ་ལགས་ཀྱི་ཚབ་བྱས་ཏེ་གཟེངས་རྟགས་བཞེས་ཡོད་ཅིང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མུ་མཐུད་དུ་ཧོང་ཀོང་གི་མི་མང་ལ་སེམས་ཁུར་དང་ཧོང་ཀོང་མི་མང་གི་ཆེད་སྐད་སྒྲ་འདོན་པའི་འབོད་སྐུལ་བྱས་ཡོད་པ་རེད། གསར་འགྱུར་རང་དབང་གསེར་སྨྱུག་གཟེངས་རྟགས་ནི་འཇར་མན་གྱི་ཧྥ་རེང་ཧྥུར་ནང་རྟེན་གཞི་བྱས་པའི་འཛམ་གླིང་གསར་འགྱུར་པར་སྐྲུན་མཐུན་ཚོགས་ནས་ཕྱི་ལོ་1961ལོར་གསར་འཛུགས་གནང་བ་ཞིག་དང་། ལོ་རེར་གསར་འགྱུར་རང་དབང་ལ་སྲུང་སྐྱོབ་དང་སྐུལ་འདེད་ཕྱག་ལས་གནང་མཁན་འབུར་ཐོན་གྱི་མི་སྣ་ཚོར་གཟེངས་རྟགས་གནང་སྲོལ་ཡོད་པ་རེད། བོད་ནང་འཇིགས་བྲལ་གློག་བརྙན་བཟོ་སྐྲུན་བྱས་ནས་ལོ་6གི་བཙོན་འཇུག་ཉེས་ཆད་མྱངས་མྱོང་བ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས། ཕྱི་ཟླ་11གི་ཚེས་17ནས་དབུ་འཛུགས་ཀྱིས་ཡུ་རོབ་རྒྱལ་ཁབ་ཁག་15འི་ནང་རྒྱ་ནག་ཏུ་འཚོགས་རྒྱུའི་པེ་ཅིན་དགུན་དུས་ཨོ་ལིམ་པིག་ལ་ངོ་རྒོལ་ཞུ་གཏུག་གི་ལས་འགུལ་ཁྲོད། ཁོང་གིས་ཧྥ་རན་སི་དང་སྦེལ་ཇམ། ནེ་དར་ལན་བཅས་སུ་སྐོར་སྐྱོད་གནང་སྟེ། ད་ལྟའི་ཆར་འཇར་མན་ནང་དུ་ཞུ་གཏུག་གནང་བཞིན་ཡོད་པ་རེད། ཁོང་དང་མཉམ་དུ་སྐད་སྒྱུར་ཕྱག་རོགས་གནང་མཁན་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་ལྟར་ན། ནེ་དར་ལན་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གཞུང་འབྲེལ་དམིགས་བསལ་ཉན་ཞིབ་ཅིག་གི་ཐོག་དོན་གྲུབ་དབང་ཆེན་ལགས་སུ་དངོས་མྱོང་ལོ་རྒྱུས་དང་འབྲེལ་ནས་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་སྲིད་བྱུས་འཛིན་སྟངས་ཐད་ར་སྤྲོད་གསལ་བཤད་གནང་རྒྱུའི་གོ་སྐབས་ཐོབ་ཡོད་ཅིང་། ཚོགས་ཆུང་གི་ཚོགས་མི་ཚོས་ཁོང་ལ་དྲི་བ་དྲིས་ལན་གནང་ཡོད་པ་རེད། དེ་བཞིན་སྦེལ་ཇམ་ནང་དུ་གྲོས་ཚོགས་ཀྱི་འཐུས་མི་སེ་མུ་ཨེལ་ཀོ་ཀུ་ལ་ཏི་ལགས་དང་མཇལ་འཕྲད་གནང་ཡོད་ཅིང་། གྲོས་ཚོགས་ཀྱི་འཐུས་མི་ཀོ་ཀུ་ལ་ཏི་ལགས་ཀྱིས་པེ་ཅིན་ཨོ་ལིམ་པིག་རྩེད་འགྲན་ལ་སྦེལ་ཇམ་གཞུང་དང་ཡུ་རོབ་དཔོན་རིགས་ཚོས་གཞུང་འབྲེལ་གྱི་ཐོག་ནས་ངོ་རྒོལ་བྱ་རྒྱུར་ཞུ་སྐུལ་གནང་གི་ཡོད་གསུངས་ཡོད་པ་རེད། ད་ཁོ་རང་མཉམ་པོ་མཇལ་འཕྲད་གནང་དུས་ཁོ་རང་ག་རེ་གསུང་གི་འདུག་ཟེར་ན། ད་ལྟ་རྒྱ་ནག་གི་གནས་སྟངས་བྱས། དེ་ནང་ལོགས་ལ་ཧོང་ཀོང་གི་ད་ལྟ་དམངས་གཙོའི་འཐབ་རྩོད་པ་བྱས། དེ་ད་ལྟ་ཝི་གུར་མི་གི་དཀའ་ངལ་བྱས། དེ་ནས་བོད་ནང་གི་དཀའ་ངལ་བྱས། དེ་ཚོ་ཚང་མ་ཅིག་འདུག་ལྟ་དུས་སྒང་ལ། ཨ་ནི་ད་ལྟ་ཨོ་རྩལ་འགྲན་བསྡུར་འདི་རྒྱ་ནག་ནང་ལ་འཚོགས་ཡ་གི་ཆ་རྐྱེན་དེ་ཚང་གི་མི་འདུག། ད་འདི་ཡིན་དུས་སྒང་ལ་ཁོ་རང་གིས་ག་རེ་གསལ་པོ་བྱས་ནས་ག་རེ་གསུང་གི་འདུག་ཟེར་ན། ད་ལྟ་སྦེལ་ཇམ་གཞུང་གི་མི་སྣ་སུ་གང་ཞིག་ད་དེ་འདྲ་མ་ཕེབས་རོགས་བྱེད། དེ་དང་ཆབས་ཅིག་ད་ལྟ་ཡུ་རོབ་གྲོས་ཚོགས་རེད་པ། ཡུ་རོབ་མཐུན་ཚོགས་དགོངས་དག། ཡུ་རོབ་མཐུན་ཚོགས་ཀྱི་ཨ་ནི་གཞུང་གི་མི་སྣ་སུ་གང་ཞིག་ཨ་ནི་ད་ལྟ་ཕ་གིའི་ཨོ་ལིམ་པིག་ལ་མ་ཕེབས་རོགས་བྱེད་ཟེར་ནས་ཁོ་རང་གིས་དེ་ད་ག་རང་དཔེ་ཁ་གསལ་པོ་བྱས་ནས་གསུངས་སོང་། དོན་གྲུབ་དབང་ཆེན་ལགས་ཀྱིས་མུ་མཐུད་འཇར་མན་དང་དབྱིན་ཡུལ། ཡུ་རོབ་བྱང་ཕྱོགས་སོགས་ཡུ་རོབ་ཡུལ་གྲུ་ཁག་ནང་ཕྱི་ཟླ་2་པའི་ཚེས་10་བར་སྐོར་སྐྱོད་གནང་དང་གནང་མུས་ཡིན་པ་རེད། རྒྱ་གར་ནང་བོད་དོན་གནས་ཚུལ་དང་ས་མཚམས་ཀྱི་རྙོག་གླེང་ཐད་གཟབ་གཟབ་ཇི་ཙམ་བྱས་ཀྱང་། རྒྱ་ནག་དམག་དཔུང་གིས་རྒྱ་གར་ནང་དུ་སིམ་འཛུལ་དང་འཇིགས་སྐུལ་གྱི་འཆར་གཞི་དེ་མཚམས་འཇོག་བྱེད་ཀྱི་མ་རེད་ཅེས་ཧི་མ་ལ་ཡའི་ས་ཁུལ་དུ་སྐོར་སྐྱོད་གནང་སྟེ། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་ནང་འབྱོར་ཟིན་པ་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་ཁག་ལྔ་གི་ནང་བོད་དོན་དྲིལ་བསྒྲགས་སྐོར་སྐྱོད་གནང་བཞིན་པ། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ད་ཆ་མངའ་སྡེ་མཐའ་མ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ནང་འབྱོར་ཏེ། སྤྱི་ཟླ་11་པ་གི་ཚེས་པ་30་ཉིན་ཉི་མ་16་ཏག་ཏག་གི་རིང་མངའ་སྡེ་དེའི་ནང་ལས་འགུལ་སྤེལ་ཡོད་ཅིང་། མངའ་སྡེ་དེ་ནི་རྒྱ་གར་དང་བོད་ཀྱི་ས་མཚམས་སུ་ཁེལ་ཡོད་པས། རྒྱ་ནག་དམག་མི་རྒྱ་གར་གྱི་ས་ཐོག་ཏུ་སིམ་འཛུལ་དང་འཇིགས་སྐུལ་གྱི་ཉེན་ཁ་རྒྱུན་མར་ཡོང་བསྡད་ཡོད་པར་བརྟེན། ས་གནས་ཀྱི་ཆབ་སྲིད་པ་དང་གསར་འགོད་པ་སོགས་ཀྱིས་གཟབ་གཟབ་གནང་དགོས་པ་དང་། རྒྱ་ནག་གཞུང་ལ་འདྲོག་མགོ་མ་བསླང་བར་དགོས་པ་སོགས་ཐུགས་ཁྲལ་གནང་གི་ཡོད་ན་ཡང་། རྒྱ་གར་ནང་བོད་དོན་དང་ས་མཚམས་ཀྱི་རྙོག་དྲ་ལ་ང་ཚོས་ཇི་ཙམ་གཟབ་གཟབ་བྱས་ཀྱང་། རྒྱ་ནག་གིས་རྒྱ་གར་ནང་སིམ་འཛུལ་དང་འཇིགས་སྐུལ་གྱི་འཆར་གཞི་དེ་མཚམས་འཇོག་བྱེད་རྒྱུ་མ་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ང་རང་ནང་ལོགས་ནས་རྒྱ་གར་ནང་ལ་ཡ་ད་ཅིག་བོད་པའི་གནས་ཚུལ་ཡིན་ནའི་རེད། ཡང་ཨ་རུ་ན་ཅལ་ཁོ་རང་ཚོ་རང་གི་ས་མཚམས་ཀྱི་རྙོག་དྲ་ཡིན་ནའི་རེད། ང་ཚོའི་ནང་ལོགས་ལ་ག་ཚོད་གཟབ་གཟབ་བྱས་ནས་མ་བྱས་ནས་རྒྱ་ནག་གཞུང་གིས་ཁོ་རང་ཚོའི་སྲིད་བྱུས་རང་གི་ཐོག་ནས་ཨ་རུ་ན་ཅལ་ཟ་ཡག་གི་དམིགས་ཡུལ་བྱེད་ཀྱི་ཡོད་ནའི་རེད། ཡང་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་མངའ་སྡེ་ཁག་ས་ཆ་གཞན་པ་ལ་དཔེ་བྱས་ན་ཧི་མ་ཅལ་ཡིན་ནའི་རེད། ལ་དྭགས་ཡིན་ནའི་རེད། ས་ཆ་འདི་ཚོ་ཁ་ལ་ཡོད་ས་ཆའི་ནང་ལ་ཡོད་ཚུར་འཛུལ་ཡོང་ཡས་དམག་མི་བཏང་ཡས་འཇིགས་སྐུལ་བྱེད་ཡ་དེ་གི་འཆར་གཞི་འདི་ཁོ་རང་ཚོ་སྔོན་མ་ཡོད་པ་ཐག་རང་བྱེད་ཡས་རེད་མ་གཏོགས་ཅིག་ང་ཚོས་དེ་གཟབ་གཟབ་བྱས་ནས་ཁོང་ཚོས་ཀྱི་ཡང་ཅིག་གི་འཇམ་པོ་བྱེད་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ལ་ས་ཁྱོན་སྤྱི་ལེ་གྲུ་བཞི་མ་ཁྲི་དགུ་ལྷག་དང་མི་རིགས་དང་སྐད་ཡིག་མི་འདྲ་བ་སྣ་ཚོགས་ཟིག་འདུས་སྡོད་གནང་གི་ཡོད་པས། ཕན་ཚུན་ནང་ཁུལ་འགལ་ཟླ་དང་ཆབ་སྲིད་ཚོགས་པ་མི་འདྲ་བ་གི་དབང་གིས་ཆབ་སྲིད་ཀྱི་འཐབ་རྩོད་སོགས་ཡོད་པ་བཞིན། ཁོ་རང་སྤྱི་ལོ་2002་ཀྱི་ལོར་ས་གནས་འདིར་ཡོང་སྐབས། བོད་པ་སྐྱབས་བཅོལ་བ་ཚོ་ཨ་རུ་ན་ཅལ་ནས་ཕྱིར་ལོག་དགོས་པ་གི་ལས་འགུལ་སྤེལ་མཁན་ཚུད་ཡོད་ན་ཡང་། ད་ལྟ་དེ་ལས་ཧ་ཅང་ཞི་འཇམ་དུ་གྱུར་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱི་བཏང་ནས་ནང་ལོགས་མ་འཆམ་པའི་གནས་སྟངས་འདི་འདྲའི་ད་མངའ་སྡེ་གཞན་པ་ལ་ཡོད་པ་ནང་བཞིན་ཨ་རུ་ན་ཅལ་ལ་འདི་ནང་བཞིན་ཡོད་རེད། འདིའི་ཐོག་ནས་ཡང་བོད་པ་ལ་ཅིག་དམིགས་བསལ་སྡང་པོ་བྱེད་ཡ་ཡང་ན་སྡང་པོ་བྱེད་ཡ་གི་བསམ་བློ་ཡོད་དེ་ངས་འདི་འདྲའི་ད་ལྟ་ཡིན་ནའི་ཏོག་ཙམ་ཅིག་གི་འདི་མངོན་གསལ་དོད་པོ་ཅིག་མཐོང་ཡ་འདུག། ཡིན་པ་ནི་སྔོན་མ་བརྩིས་ན་ད་ལྟ་གནས་སྟངས་ཞེ་དྲག་ག་ཅིག་འདི་འདྲ་ཅིག་རེད་ཤག། ཡང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་མངའ་སྡེ་དེ་གར་བོད་དོན་རྒྱབ་སྐྱོར་གྱི་ཐད། བོད་རང་བཙན་ཐོབ་ན་རྒྱ་གར་ལ་བདེ་འཇགས་སྲུང་སྐྱོབ་ཀྱི་ཁེ་ཕན་ཡོད་པ་དང་། བོད་དང་རྒྱ་གར་གྱི་བར་ཆོས་དང་རིག་གཞུང་གི་འབྲེལ་བ་གྲུབ་ཡོད་པར་ངོས་འཛིན་གནང་མཁན་དང་། ཡང་རྒྱ་ནག་གཞུང་ལ་བསྟུན་མཁས་ཀྱི་བསམ་ཚུལ་འཛིན་མཁན་བཅས་ཡོང་གི་ཡོད་ན་ཡང་། མང་ཆེ་ཤོས་གོང་ས་མཆོག་ལ་དད་པ་གུས་བརྩི་ཆེན་པོ་ཡོད་པས། ཆོས་དད་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་གྱི་ཐོག་ནས་ལས་འགུལ་མང་ཆེ་བ་འགྲོ་ཐུབ་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། སྤྱི་བཏང་གི་ཆོས་ཀྱི་དད་པ་དང་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་ཐོག་ནས་ང་ཚོ་ལས་འགུལ་མང་ཆེ་ཅིག་འགྲོ་ཐུབ་ཀྱི་འདུག། ད་འགའ་ཤས་ཀྱིས་དེ་ཆོས་ཕྱོགས་ཀྱི་ལས་འགུལ་ལྟ་བ། འགའ་ཤས་ཆོས་རིག་གཞུང་དང་འབྲེལ་བ་ཡོད་པའི་གི་གནད་དོན་ཐོག་ནས། འགའ་ཤས་ཀྱིས་དེ་ཆབ་སྲིད་ཀྱི་ལས་འགུལ་རེད་ཟེར་བྱས་ཏོག་ཙམ་གྱི་ག་ལབ་དགོས་རེད། མི་དགའ་བའི་རྣམ་པ་སྟོན་པ། ཡིན་ན་ཡང་ངོ་རྒོལ་དང་ཡང་བཀག་སྡོམ་བྱེད་ཡ་གི་དེ་འདྲའི་ད་ལྟ་བར་དུ་གང་ཡང་བྱུང་མ་སོང་། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་ད་བར་ཉི་མ་103་གི་རིང་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་གྲྭ་དང་དགོན་སྡེ། གྲོང་རྡལ་དང་གྲོང་གསེབ་གང་སར་སྐོར་སྐྱོད་ཀྱིས། བོད་དོན་དྲིལ་བསྒྲགས་དང་གོང་ས་མཆོག་གི་མཛད་འཕྲིན་ངོ་སྤྲོད་བཅས་གནང་ཡོད་ཅིང་། ཁོ་རང་གི་འཆར་གཞི་སྔོན་སོང་ཇམ་མུ་ཀ་ཤི་མིར་དང་ཧི་མ་ཅལ། ཨུ་ཏར་ཁན་དང་འབྲས་ལྗོངས་ཨ་རུ་ན་ཅལ་མངའ་སྡེ་བཅས་མངའ་སྡེ་ཁག་ལྔ་གི་ནང་སྐོར་སྐྱོད་གྲུབ་ཡོད་ན་ཡང་། ད་དུང་མུ་མཐུད་རྒྱ་གར་ཨ་སམ་མངའ་སྡེ་ཁུལ་དུའང་སྐོར་སྐྱོད་གནང་འཆར་གྱི་འཆར་གཞི་བསྒྲིགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་གང་སར་ནད་ཡམས་ཁྱབ་གདལ་གྱི་གནས་སྟངས་ཞི་འཇགས་སུ་སོང་མེད་པའི་ཐོག་ད་ལྟའི་ཆར་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་ཡོད་པའི་ཐད་རྣམ་པ་ལྷན་རྒྱས་ཚང་མས་སྐུ་གཟུགས་ལ་མུ་མཐུད་ནས་ཐུགས་ཅག་གནང་རོགས་གནང་། མཚམས་འདིར། བཙན་བྱོལ་ནང་དུ་གནས་བཞུགས་སྒྱུ་རྩལ་བ་ཨ་རན་སྒྲོལ་མ་ལགས་ཀྱིས། གླུ་གཞས་ཁ་ཆད་ཅེས་པ་བླངས་པ་དེ་མཉམ་དུ་རོལ་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ལས་ཀྱི་སྡིག་པ་འདྲ་ལེ། ལས་ལ་སྐྱིད་པ་འདྲ་ལེ། བསམ་པའི་གུར་དུ་བཞུགས་པའི། གུར་དུ་བཞུགས་པའི་མི་ལ། ཚེ་རིང་། འཇིག་རྟེན་འདི་བཟོ་མེད་པ། འུ་ཚོ་གཉིས་མི་ཡིན་ཡང་། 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 འུ་ཚོ་གཉིས་མི། འུ་ཚོ་གཉིས་མི་ཡིན་ཡང་། འཇིག་རྟེན་འདི་བཟོ་མེད་པ། འུ་ཚོ་གཉིས་མི་ཡིན་ཡང་། ལོ་ཡོང་ཁ་ཆེ་འཇོག་ན། ངས་ཀྱང་འདུག་གི་ཡོད། ལོ་ཡོང་ཁ་ཆེ་འཇོག་ན། ངས་ཀྱང་འདུག་གི་ཡོད་དོ། དུང་ལོ་སེར་པོ་འདྲ་ལེ། ཁ་ཆར་འདྲེས་མ་འདྲ།